ལྟ་ཉེ་ཆར་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་ཀུ་ལུ་མ་ན་ལི་ས་གནས་སུ་ཆུ་ལོག་རྒྱུགས་ནས་བོད་པའི་གཞིས་ཆགས་ཁག་ཅིག་ལ་གནོད་འཚེ་ཕོག་ཡོད་པ་དེའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་དེ་བཀའ་མོལ་གནང་མཁན་ནང་སྲིད་ལྷན་ཁང་གི་དྲུང་ཆེ་ལས་འཕུར་ཨཱརྱ་ཚེ་དབང་རྒྱལ་པོ་ལགས་ཕེབས་ཡོད། ཚེ་དབང་རྒྱལ་པོ་ལགས། ད་ལྟ་ཉེ་ཆར་ཀུ་ལུ་མ་ན་ལི་ས་གནས་དུ་བ་ཡོད་པའི་ཅིག་བོད་པའི་གཞིས་ཆགས་ཁག་ཅིག་ག་ཆུ་ལོག་གི་གནོད་འཚེ་ཕོག་པའི་སྐབས་དེ་ཁྱེད་རང་རྦད་དེ་ས་གནས་ས་ཐོག་དངོས་སུ་ཅིག་ད་གཟིགས་ཞིབ་པ་ཕེབས་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ཀུ་ལུ་མ་ན་ལི་ས་གནས་ཀྱི་བོད་པའི་གཞིས་ཆགས་ཁག་པ་ཅིག་ད་ལོ་གི་ཆུ་ལོག་གི་གནོད་འཚེ་དེ་ཚབས་ཆེ་ཆུང་ག་ཚོད་ཅིག་བྱུང་འདུག། འོ་བཀྲ་ཤིས་བདེ་ལེགས་རེད། འདུག་སེ་ལགས། དེ་ཀུ་ལུ་མ་ན་ལི་དེ་ལ་ད་ལྟའི་གི་ཕྱི་ཟླ་9་པའི་ཏ་རིག་23་དེ་ལ་བདུན་ཕྲག་གཅིག་ཙམ་གྱི་དེའི་སྔོན་ནས་ཆར་པ་ཉིན་མཚན་ལྟོས་མེད་མང་པོ་ཞེ་པོ་བརྒྱབ་བྱས། ཏ་རིག་23་ལ་ཆུ་ལོག་ཆེན་པོ་ཞེ་པོ་ཞིག་སླེབས་བསྡད་ཡོད་རེད། དེའི་སྐབས་དེ་ལ་ས་གནས་འགོ་འཛིན་ཐོག་ནས་ང་ཚོ་འདི་ནང་སྲིད་ལས་ཁུངས་ལ་ལན་ཏག་ཏག་ཅིག་འབྱོར་བསྡད་ཀྱི་འདུག། འདི་ནས་ནང་སྲིད་ལས་ཁུངས་ནས་ཛ་དྲག་ཆེན་པོའི་ཐོག་ནས་སྐུ་ངོ་བཀའ་བློན་སྙན་སེང་ཞུས་རྗེས་ང་ཚོ་ཚང་མ་ང་ཚོ་ཕར་ཅིག་ས་གནས་བཅར་ག་འགྲོ་ཡ་གི་ཐབས་ཤེས་བྱས་རེད་དེ། ཡིན་ནའི་དེའི་སྐབས་དེ་ལམ་ཁ་མང་པོ་ལུས་བྱས་ལམ་སང་འགྲོ་ཡ་བྱུང་ཡོད་མ་རེད། ད་ཡིན་ནའི་དེ་ཏ་རིག་26་ལ་ཕར་བཅར་བྱས་ས་གནས་ལ་བལྟས་ཡོང་དུས་ཙམ་པ་ཆུ་ལོག་འདི་ཤུགས་ཆེན་པོ་ཞིག་སླེབས་བྱས། ད་ཀུ་ལུ་མ་ན་ལི་ཡིན་པ་རེད་ན་ས་ཁུལ་ནང་ལོགས་ལ་ང་ཚོའི་དཔལ་རབ་གླིང་གཞིས་ཆགས་འདི་གཙོས་བྱས་བྱས་ས་ཁག་བཞི་ལྔ་ཙམ་ཞིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་གོད་ཆག་ཤུགས་ཆེ་བྱུང་བ་འདི་དཔལ་རབ་གླིང་གཞིས་ཆགས་རང་རྡོ་སྦིས་དེ་ཡོད་པ་དེ་གཅིག་བྱས། དེ་ནས་པན་དར་མེལ་ལབ་བྱས་ཡང་རྡོ་སྦིས་ནས་ཡར་འགྲོ་ཡའི་ས་ཆ་ཅིག་ཡོད་རེད། དེའི་གཞིས་ཆགས་དེ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཤག། འདི་ནི་བ་གི་ཀུ་ལུ་རང་ལ་ཡང་རྦད་དེ་ཆུ་ལོག་དེ་ཤུགས་ཆེན་པོ་སླེབས་བྱས་ར་དེ་ཚོ་མེད་པ་བཟོས་པ་དང་དེ་འདྲའི་ཅིག་གནས་སྟངས་ཤིག་ཆགས་བསྡད་ཤག། ད་དེའི་ནང་ལོགས་ལ་ཡིན་པ་རེད་ན་ད་ལྟའི་ཆ་དེ་ལ་དཀའ་ངལ་ཅིག་ཤུགས་ཆེ་ཞིག་ག་རེ་ཆགས་བསྡད་ཡོད་ཟེར་ན། དཔལ་རབ་གླིང་གི་ཡང་ད་རྡོ་སྦིས་གཞིས་ཆགས་དེ་ཡིན་པ་རེད་ན་ཆུ་ལོག་འདི་སྤྱིར་བཏང་བི་ཨཱས་ཀྱི་ཆུ་དེ་གི་མ་རེད་ཤག། དེ་ཉེ་འགྲམ་དུ་ཡོད་པའི་ཆུ་དེ་ཤུགས་ཆེན་པོ་ཞིག་ཡར་རྒྱས་བྱས། ཨ་ནི་དེའི་གཞིས་ཆགས་ཁོག་ལ་ཤོར་ནི་ལ། ཨ་ནི་དེ་ནས་ཀྱི་རྦད་དེ་དེའི་གཞིས་ཆགས་ལ་འགྲོ་སའི་ལམ་ཁ་དེ་ཚང་མ་མེད་པ་ཆགས་འདུག་བ། ལམ་ཁ་དེ་ད་རྦད་དེ་ཚད་གཞི་བྱས་པ་རེད་ན་མི་ཊར་100་ལྷག་ཙམ་དེ་འདྲ་ཅིག་ཡོད་རེད། དེ་ཚོ་དེ་ཚང་མ་མེད་པ་ཆགས། ཨ་ནི་དེ་དང་མཉམ་པོ་ལ་ཨ་ནི་ཆུ་དེ་ཤུགས་ཆེན་པོ་ཞིག་སླེབས་དུས་ཙམ་པ་ཕར་ཕྱོགས་དེ་གཞིས་ཆགས་ཀྱི་ས་ཆ་དང་འདི་མཉམ་པོ་ལ་སིལ་བོལ་ཐང་རྦད་དེ་རྩིག་པ་དང་བཅས་བྱས་ཡག་པོ་ཞེ་པོ་ཞིག་བརྒྱབ་བསྡད་ཡོད་རེད་དེ། དེ་ཚོའི་གི་ལྕགས་དང་ར་བ་དང་པོལ་དང་དེ་ཚང་མ་རྦད་དེ་ཆུ་གིས་འདུག་སེ་འཁྱེར། ཨ་ནི་ཚུར་ཕྱོགས་དེ་ཡོད་ས་ས་ཆ་དེ་ནི་རྦད་དེ་ཀུ་ཤུ་གི་སྐྱེ་དེ་ལྡུམ་ར་དེ་འདྲ་ཤུགས་ཆེན་པོ་ཡག་ཡོད་རེད། འདི་རྒྱ་གར་གི་རེད་དེ། ཡིན་ནའི་དེ་ལས་ཤུགས་ཆེན་པོ་ཞིག་སླེབས་བྱས་ལྡུམ་ར་ཚང་མ་མེད་པ་བཟོས་བྱས། དེ་ནས་ཡང་ཤུགས་ཆེན་པོ་ཞིག་སླེབས་བྱས་གཞིས་ཆགས་དེ་ལ་གང་བྱས་གཞིས་ཆགས་ཕྱོགས་གཉིས་ཆ་ནས་ཆུ་ཞིག་སླེབས་བྱས། དེ་ནས་ཆུ་ཕྱོགས་གཅིག་ནས་ཆུ་དེ་ཡར་འཛུལ་ཡོང་བྱས་གཞིས་ཆགས་ཀྱི་འོག་ཁང་གི་ཁང་པ་ཚང་མའི་ནང་ལོགས་ལ་ཆུ་འཛུལ་ནི་ལ་བྱེ་མ་ཁེངས་པ་དང་དེ་འདྲའི་དཀའ་ངལ་ཤུགས་ཆེ་བྱུང་བསྡད་ཤག། ཨ་ནི་དེ་ནས་རྦད་དེ་ད་ཕའི་གོད་ཆག་ཤུགས་ཆེ་ཅིག་ག་རེ་ཟེར་ན། ཡི་པན་དར་མེལ་རེད། རྡོ་སྦིས་རེད། མི་ཀུ་ལུ་རེད། ཚང་མ་ལ་སྔོན་མ་ནས་ཅིག་གི་ཆུ་མ་ཡོང་བའི་ཆེད་དུ་རགས་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་ཡོད་དུས་ཙམ་པ་དེ་ཚོ་ཚང་མ་མང་པོ་ཅིག་འཕྲོ་བརླག་ཞེ་པོ་ཕྱིན་ཤག། ད་འདི་འཕྲོ་བརླག་ཕྱིན་དུས་ཙམ་པ་ཕྱིས་སུ་འདི་ང་ཚོས་བསྐྱར་གསོ་མ་བྱས་པར་བྱས་ན་མ་འོངས་པ་ཡིན་རྒྱུ་དེ་འདྲ་ཞིག་སླེབས་པར་བྱས་ན་དཀའ་ངལ་ཤུགས་ཆེན་པོ་ཆེ་གི་ཆགས་བསྡད་ཤག། ལགས་སོ། དེའི་སྐབས་ད་དེ་ལ་ཨ་ནི་བཀའ་བློན་རེད་ང་ཚོ། ལགས་སོ། ད་དེ་ནས་ཀུ་ལུ་མ་ན་ལི་ད་ས་གནས་ལུང་གཤོང་ཀུ་ལུ་ལུང་གཤོང་དེའི་ནང་ན་བོད་པའི་གཞིས་ཆགས་ཁག་ག་ཚོད་ཙམ་ཡོད་རེད། དེ་ནས་བོད་པ་གི་གཞིས་ཆགས་ཁག་དེ་དག་ན་ཅིག་ཁྱོན་བསྡོམས་མི་མང་ག་ཚོད་ཙམ་ཡོད་རེད། གཞིས་ཆགས་དེ་ཚོའི་ནང་གི་མི་མང་གི་འཚོ་རྟེན་འདྲ་མ་སོང་ན་གཙོ་བོ་དེ་ག་བ་བརྟེན་ཡོད་རེད། རེད། ད་སྤྱིར་བཏང་གི་ཀུ་ལུ་མ་ན་ལི་སྔོན་འཇུག་ཁུལ་ནང་ལོགས་ལ་ཡིན་པ་ཅིག་དཔལ་རབ་གླིང་གཞིས་ཆགས་གཙོས་བྱས་ཨ་ནི་ང་ཚོ་ས་ཁག་བཞི་ལྔ་ཆགས་ཡོད་རེད། འགོ་དང་པོ་དེ་གི་མ་ན་ལི་ལ་ཡིན་པ་བྱས་ན་བདེ་སྐྱིད་གླིང་གཞིས་ཆགས་དང་ཨ་ནི་ཁྲོམ་ར་ནང་ལ་ཡོད་པའི་གི་བོད་མི་ཚོ་གཅིག་བྱས། དེ་ནས་རྦད་དེ་པན་དར་མེལ་ལ་ཚོ་བ་གཅིག་ཆགས་བསྡད་ཡོད་རེད། དེ་ནས་པ་ཏི་ཀུ་ལ་ཆུང་ཆུང་ཅིག་ཡོད་རེད། དེ་ནས་དཔལ་རབ་གླིང་གཞིས་ཆགས་རང་བྱས། དེ་ནས་ཀུ་ལུ་བྱས་བྱས་རྦད་དེ་ཚོ་བ་ལྔ་ཙམ་ཅིག་འདུག་ཆགས་བསྡད་ཀྱི་ཡོད། ད་དེའི་ནང་ལོགས་ལ་ཅིག་དཀའ་ངལ་ཤུགས་ཆེ་འཕྲད་པ་དེ་ནི་ད་དཔལ་རབ་གླིང་དང་པན་དར་མེལ་དང་ཀུ་ལུ་ཟེར་འདུག་ཆགས་བསྡད་ཀྱི་འདུག་ལགས། ད་དེ་དུས་སྔས་མ་ང་ཀུ་ལུ་མ་ན་ལི་དུ་བ་འགྲོ་མྱོང་ཡིན་ན་བོད་པའི་གཞིས་ཆགས་ཀྱི་ས་ཞིང་འདྲ་དེ་འདྲ་ནི་གང་ཡོད་ཀྱི་མ་རེད། དེ་བོད་པའི་ད་ཆུ་ལོག་གི་འདི་འདྲ་ཅིག་ད་ལམ་འགག་འདི་འདྲ་ཅིག་ན་ཅིག་འཚོ་བ་ར་དེ་ཅིག་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ཀྱི་རེད་བ། དེ་ཁོ་རང་ཚོ་འཚོ་རྟེན་དེ་ག་བ་བརྟེན་གྱི་ཡོད་རེད་ད། རེད། ཁོ་ཚོ་ཤུགས་ཆེ་གི་འཚོ་ཐབས་འདི་ཅིག་ཀུ་ལུ་རེད། མ་ན་ལི་རེད། འདིའི་སྔོན་ཕྱོགས་ལ་ཚོང་ཁང་གི་འདི་འདྲའི་འཚོ་བ་བརྟེན་བསྡད་ཀྱི་ཡོད་རེད། ད་དགུན་ཁ་ཡིན་པར་བྱས་ན་ཕྱི་ལོགས་ལ་མར་ཚོང་ཁང་འགྲོ་གི་ཡོད་རེད་བ། ད་དེའི་སྐབས་དེ་ལ་ཡིན་པར་བྱས་ན་ཅིག་ཆུ་ལོག་གི་སྐྱོན་གྱི་ཐོག་ནས་རྦད་དེ་རྒྱུ་ནོར་ལོངས་སྤྱོད་ལ་རྦད་དེ་ནི་དཀའ་ངལ་ཞེ་དྲག་འཕྲད་ཡོད་མ་རེད་དེ། ཡིན་ནའི་ད་ཁོ་ཚོ་ལ་དེའི་སྐབས་དེར་ཚོང་མེད་པ་དང་གཅིག་དེ་ནས་རྦད་དེ་སེམས་ལ་འཇིགས་སྣང་དང་དངངས་སྐྲག་དེ་འདྲ་ཤུགས་ཆེན་པོ་ཞེ་དྲག་བྱུང་བསྡད་ཡོད་ས་རེད། དཔེ་ཆ་བཞག་ན། ཕ་གི་པན་དར་མེལ་ལའི་ས་ཆ་དེ་ལ་ཡིན་པར་བྱས་ན། ཨ་ནི་ཕ་གིའི་ཁྱིམ་ཚང་དུད་ཚང་དེ་འདྲ་རྦད་དེ་13་ཙམ་ཡོད་ས་རེད། ཁོ་ཚོའི་དེ་ཕར་ཕྱོགས་དེ་ཆུ་བྱས་ཚུར་ཕྱོགས་དེ་ས་བྲག་རང་ཡིན་དུས་ཙམ་པ། ཆུ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས་གང་བྱས་རྦད་དེ་ཁང་པའི་རྩིག་པ་བར་དུ་འདུག་སེ་སླེབས་འདུག་བ། དེ་ཚོ་སེམས་པ་ལ་དངངས་སྐྲག་ཞེ་པོ་བྱས་བྱས་ཁོ་རང་ཚོ་ང་ཚོ་ཕ་གིར་བཅར་བྱས་ སྐུ་ངོ་བཀའ་བློན་གྱིས་འདུག་ཟེར་ཚང་མས་བདེ་སྡུག་བདེ་སྡུག་གསུང་དུས་ཙམ་པ་ཁོ་རང་ཚོ་འཇིགས་སྣང་ཞེ་པོ་ཅིག་སླེབས་བྱས་ས་ཆ་འདི་ནས་ཅིག་ང་ཚོ་སྤོས་ཐུབ་ན་ཡག་པོ་འདུག་ཟེར་འདྲ་ཞུ་མཁན་ཡང་འདུག་བྱུང་སོང་། ང་ཚོའི་ནང་སྲིད་ལས་ཁུངས་ཐོག་ནས་ཡིན་པར་བྱས་ན་གལ་སྲིད་ཡང་རྣམ་པ་ཚོ་གཞིས་ཆགས་དེ་འདྲ་ལ་ཕར་སྤོས་འདོད་པ་དེ་འདྲ་ཡོད་པར་བྱས་ན་སོ་སོ་སོ་གི་མིང་གཞུང་དེ་འདྲ་ཕུལ་བར་བྱས་ན་ང་ཚོས་རིམ་པས་བསམ་བློ་བཏང་ཐུབ་རེད་ཟེར་འདུག་ཞུས་ཡོད་རེད། འོ་དེ་འདྲས་ཀྱི་སེམས་ནང་ལོགས་ལ་འཇིགས་སྣང་དང་དངངས་སྐྲག་དེ་འདྲས་ཤུགས་ཆེན་པོ་ཞེ་དྲག་བྱུང་ཤག་ཟེར་ལོ། ད་དེ་ནས་ཅིག་ད་མིའི་ཁང་པ་ར་དེ་འདྲ་གི་ཞིག་མེད། མིའི་སྐྱོན་ཆག་དེ་འདྲ་གི་བྱུང་མེད། དེ་ནས་ད་ས་ཞིང་ར་དེ་འདྲ་གི་སྐྱོན་བྱུང་ཡ་གི་མེད་པ་ཡིན་ན། ད་ཆུ་རགས་མང་པོ་ཅིག་ཁྱེད་རང་གི་དཔེ་དེ་ད་ཆུ་ལོག་གིས་ཁྱེར་ཚར་འདུག་ཟེར་གི་འདུག་ད་ཆུ་རགས་དེ་ཚོ་ཅིག་སྔར་ལས་བརྟན་པ་ཅིག་རྒྱག་དགོས་གི་རེད་མ་གཏོགས་མ་འོངས་པ་དཀའ་ངལ་འཕྲད་གི་རེད། ཆུ་རགས་དེ་ཚོ་རྒྱག་པ་ལ་དེ་འགྲོ་གྲོན་འདྲ་དེ་ཚོ་ཅིག་ནང་སྲིད་ངོས་ནས་ཅིག་རོགས་པ་ག་ཚོད་ཅིག་བྱེད་ཐུབ་གི་རེད། བྱེད་དགོས་གི་རེད། བྱེད་དགོས་གི་མ་རེད། དེ་ནས་རྒྱ་གར་གཞུང་གིས་ཆུ་རགས་དེ་ཚོ་རྒྱག་གི་རེད་རྒྱག་གི་མ་རེད། རེད། འདིའི་སྐོར་ལ་ང་ཚོས་བལྟས་ཚོད་ཙམ་པ་ད་མ་འོངས་པ་ལ་གལ་སྲིད་འདིའི་དཀའ་ངལ་འདི་མ་ཡོང་བའི་ཆེད་དུ་ལ་གལ་སྲིད་དཔེ་དེ་པན་དར་མིལ་འདྲ་བོ་གཞིས་ཆགས་འདི་མུ་མཐུད་བསྡད་དགོས་ཡ་ཡིན་པ་རེད་ན་ཆུ་རགས་སྲ་བརྟན་ཞིག་བརྒྱབ་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཆུ་རགས་བརྒྱབ་པ་འདི་འགྲོ་སོང་འདི་ཆུང་ཆུང་ཞིག་མ་རེད་ཤག་འདི་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་ན་གཅིག་ནས་འགྲོ་སོང་འགྲོ་སོང་རེད་དེ། གཉིས་ནས་འདི་ཆུའི་ནང་ལོགས་ལ་རྒྱབ་དགོས་ཀྱི་ཡོད་ཙམ་པ་ཆུ་ས་ཆ་འདི་ཨ་ནི་ཤིང་ནགས་ལས་ཁུངས་དང་ཨ་ནི་ཁོར་ཡུག་ལས་ཁུངས་ནང་ལོགས་འབྲེལ་བ་ཆགས་བསྡད་བྱས་ཁོ་ལས་སླ་པོ་རྒྱབ་པ་ལ་ཁོ་བཀའ་འཁྲོལ་ཞུ་ཡས་ལ་དཀའ་ངལ་ཞིག་འདུག་འཕྲད་བསྡད་ཡོད་ས་རེད། ད་ད་ལྟ་ཡིན་པར་བྱས་ན་ང་ཚོ་ས་གནས་འགོ་འཛིན་བརྒྱུད་ནས་བྱས་བྱས་ད་ལྟ་རྒྱ་གར་གཞུང་ལ་འབྲེལ་བ་བྱས་ནས་ལ་ཆུ་རགས་རྒྱབ་ཡས་དེ་སྐོར་ལ་ཡིན་པར་ག་འདྲ་བྱེད་དགོས་འདུག་ད་དཔེ་ཆ་བཞག་ན་མ་གི་དཔལ་རབ་གླིང་དེ་ལ་ཡིན་པར་བྱས་ན་ཁ་སང་ང་ཚོ་རྒྱ་གར་གཞུང་ལ་DC ལས་ཁུངས་ལ་འབྲེལ་བ་བྱེད་དུས་ཙམ་པ་ད་ཆུ་ཤོར་སའི་གི་ད་ཧྥ་ཟལ་ནཱ་ལ་ལ་ཡ་ཆུ་ཡོད་ས་དེ་ཡིན་པར་བྱས་ན་ཁོས་གི་ཆུ་རགས་འདུག་དེ་ཆེན་པོ་དེ་བརྒྱབ་པའི་སྒང་ལ་ཨ་ནི་ཚུར་ནས་དཔེ་དེ་ཁོ་འགྲོ་ས་དེ་དཔེ་དེ་སྔོན་མ་རང་འགྲོ་ས་དེ་ད་ལྟ་དཔེ་དེ་ཆུ་ཤོར་ས་དེ་གི་ཁ་དེ་གཅོད་ཐུབ་ན་ཟེར་བྱས་དེ་འདྲའི་ཐབས་ཤེས་ཅིག་བྱས་བསྡད་ཡོད་རེད། ད་ད་ལྟ་ཡིན་པར་བྱས་ན་ཀུ་ལུ་ལ་ད་ད་ཤེ་ར་གི་མེ་ལ་དེ་འགྲོ་དུས་ཙམ་པ་རྒྱ་གར་ལས་ཁུངས་ལ་འབྲེལ་བ་བྱས་ཏེ་ཁག་པོ་རུ་ཆགས་འདུག་ཡིན་ནའི་ད་DC ལས་ཁུངས་ལ་ཁོ་ཚོ་འབྲེལ་བ་བྱས་ཡོང་དུས་ཙམ་པ་ཁོ་ཚོས་གི་ཆུ་རགས་བརྒྱབ་པ་དང་ཨ་ནི་ཡང་ཆུ་གི་དཔེ་དེ་ཁ་འགྱུར་བ་བཏང་ཡ་དང་དེ་ཚོ་ལ་ཁོ་ཚོས་གི་དཔེ་མཐུན་འགྱུར་དང་དེ་ཚོ་ཞུ་གི་ཡིན་ཟེར་ཏེ་ཟེར་གི་འདུག་ད་དེའི་སྐབས་དེ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་ཙམ་པ་མི་མང་མང་པོ་ཅིག་གཞིས་ཆགས་ནས་ཕར་ཐོན་རྗེས་ཕྱི་ལོགས་ལ་བསྡད་དགོས་ཡ་དང་མཚན་དེ་འདྲ་ཕྱི་ལོགས་ལ་བསྡད་དགོས་ཡ་དེ་འདྲ་ལ་ཁ་ལག་དེ་འདྲ་དཀའ་ངལ་ཞིག་འཕྲད་ཡོད་རེད། ཡིན་ན་དུས་དེ་སྐབས་ནང་སྲིད་ལས་ཁུངས་ཐོག་ནས་ཡིན་པར་བྱས་ན་ཛ་དྲག་གི་ངལ་སེལ་གྱི་ཐོག་ལ་ས་ཡ་གཅིག་ཙམ་ཞིག་མར་གནང་བྱས་ས་གནས་ལས་ཁུངས་བརྒྱུད་ནས་བྱས་རྗེས་མི་མང་ཚང་མ་ལ་བདེ་སྡུག་ལྟ་ཡ་དང་དེ་འདྲའི་ལས་འགུལ་ཞིག་འདུག་སྤེལ་བསྡད་ཡོད་རེད། ད་ལྟའི་ཚོད་དེ་ཡིན་པར་བྱས་ན་ཅིག་བོད་མི་མང་གྲོས་ཚོགས་ནས་ཡིན་པར་ནས་ཁྲི་ལྔ་ཞིག་འདུག་ཟེར་འབྱོར་སོང་། དེ་ནས་ཨ་རི་ཡི་ཐེབས་རྩ་Tibet Fund ནས་ས་ཡ་གཅིག་གི་འདི་འདྲའི་ཅིག་ཞལ་བཞེས་འདུག་གནང་སོང་། ང་ཚོ་གཞིས་ཆགས་ཁག་ཡིན་པར་བྱས་ན་རེད། མེའོ་གཞིས་ཆགས་རེད། ཨ་ནི་ཀོ་ལི་གྷལ་གཞིས་ཆགས་རེད། ཨ་ནི་མན་སྤར་གཞིས་ཆགས་རེད། ཁོ་རང་ཚོའི་ཐོག་ནས་འདི་ཌོ་ནེ་ཤན་ཞལ་འདེབས་འདི་འདྲ་ག་ར་ག་ཙམ་སླེབས་སོང་། དེ་ཙམ་མང་ཆེ་འདི་གོ་ཐོས་ནང་ལོགས་ལ་ཡིན་པར་བྱས་ན་གཞིས་ཆགས་ཁག་ནས་མི་མང་ཚང་མས་ཀྱི་གདུང་སེམས་མཉམ་སྐྱེད་ཆེད་དུ་བུད་དེ་གང་ཐུབ་ཐུབ་ཅིག་བསྡུ་རུབ་ཞིག་གནང་གི་ཡོད་པ་ཞིག་གསལ་པོ་ཞིག་རེད་ཤག་ལགས། ད་དེ་ནས་རྒྱ་གར་གྱི་བཙན་བྱོལ་སྤྱི་ཚོགས་ནང་ད་བཙན་བྱོལ་སྤྱི་ཚོགས་ཀྱི་མི་འབོར་དེ་རྦད་དེ་ད་འགྱུར་ལྡོག་ཆེན་པོ་ཅིག་འགྲོ་གི་འདུག་རྒྱ་གར་ནང་སྔ་མ་ཡོད་པའི་བོད་པ་ཉུང་རེ་ཉུང་རེ་ནུབ་ཕྱོགས་རྒྱལ་ཁབ་ཁག་ཇེ་མང་དང་ཇེ་མང་འགྲོ་གི་འདུག་གཞིས་ཆགས་ཁག་གི་ཡིན་ན་གཞིས་ཆགས་ནང་མི་ཉུང་རེ་འགྲོ་གི་འདུག་ད་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་གྱི་ནང་སྲིད་ལྷན་ཁང་ཡིན་ན་རེད། བཀའ་ཤག་ཡིན་ན་རེད། གཞིས་ཆགས་དེ་ཚོ་མི་ཉུང་ས་དེ་ཚོ་ས་ཆ་ཡག་ས་ས་ཆ་ལྟེམ་ས་ཅིག་སྤོར་ནས་གཞིས་ཆགས་ཉུང་རེ་བཏང་ཡ། མི་འབོར་ར་དེ་ན་ཅིག་ས་ཆ་གཅིག་ལ་རྦད་དེ་མང་པོ་འདུས་ཡ་འདི་འདྲ་གི་རྦད་དེ་གཞིས་ཆགས་སྲ་བརྟན་གི་རྦད་དེ་ལས་གཞི་དེ་འདྲ་མང་པོ་ཅིག་གཉེར་གི་འདུག་བ། དེ་འདྲ་ནང་འདི་འདྲ་གྲོས་བསྡུར་གནང་གི་ཡོད་རེད་ཡོད་མ་རེད། ལགས་རེད་ལགས་རེད། འདི་ང་ཚོས་འདི་དོ་སྣང་ཤུགས་ཆེན་པོ་བྱས་བསྡད་ཡོད། ད་གཞིས་ཆགས་ཁག་ལ་ཡིན་པར་བྱས་ན་མི་ཉུང་རུ་འགྲོ་གི་འདུག་ཟེར་ཏེ་ལབ་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་ཡིན་པར་བྱས་ན་ང་ཚོས་དེ་གཞིས་ཆགས་ཁག་ལ་ད་ལྟ་ནང་སྲིད་ལས་ཁུངས་ཀྱི་ཚིག་ཐོའི་ནང་ལོགས་དེ་སྒུག་ཐོའི་ནང་བལྟས་པར་བྱས་ན་མི་1500ལྷག་ཙམ་ཅིག་ཨ་མདོ་གཞིས་ཆགས་ཁག་ས་ཆ་དགོས་ཡོད། ང་ཚོ་རག་གི་མི་འདུག་ཅེས་ལབ་མཁན་དེ་འདྲ་མང་པོ་ཅིག་སྒུག་ཐོའི་ནང་བསྡད་ཡོད་རེད། དེ་ན་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ད་དཔེ་བྱས་ན་གཞིས་ཆགས་དཔེ་དེ་ཧུན་སུར་རེད། བེ་ལ་ཀོ་པི་རེད། ཨ་ནི་མུན་གོ་རེད། ཨོ་རི་ས་རེད། མན་པར་རེད། བན་དྲ་དེ་བ་ས་ཆ་མང་པོ་ཅིག་ཡོད་རེད་དེ། མི་མང་པོ་ཅིག་འགྲོ་འདོད་གནང་གི་ཡོད་རེད་དེ། འགའ་ཤས་ཀྱིས་ད་ལྟ་ལས་གཞི་ནང་ལོགས་ལ་ཡིན་པར་བྱས་ན་མང་པོ་ཅིག་ལ་ས་དེ་ཕུད་བྱས་ཕར་འགྲོ་མཁན་དེ་ནི་མང་པོ་ཞིག་གྲགས་ཡོད་རེད། ད་ཡིན་ན་མང་པོ་ཅིག་གིས་ས་ཆ་དགོས་ཀྱི་ཡོད་ཞུས་བྱས་ཡང་གཞིས་ཆགས་ཐག་རིང་པོ་ཆགས་དུས་ཙམ་པ་ཨ་ནི་དེ་འགྲོ་ཐུབ་ས་མ་རེད། ད་ཕལ་ཆེར་རྡ་རམ་ས་ལ་གཡས་གཡོན་དེ་བ་དང་དེ་འདྲས་ཅིག་བྱུང་བ་རེད་ན་ང་ཚོ་འགྲོ་འདོད་ཡོད་ཟེར་དེ་འདྲས་ལབ་ནས་བསྡད་ཀྱི་ཡོད་རེད། ད་ཡིན་ན་ནང་སྲིད་ཀྱི་ཐོག་ནས་ད་ལྟ་ང་ཚོས་ཀྱི་གཞིས་ཆགས་སྲ་བརྟན་ཡོང་ཡས་དང་མི་ཚང་མ་ཕར་གནས་ཐུབ་པའི་ཅིག་ལ་ཡིན་པར་བྱས་ན་འཆར་གཞི་དེ་འདྲས་བཟོས་བྱས་མི་མང་པོ་ཞིག་ཕར་འགྲོ་ཐུབ་པའི་ལ་འབད་བརྩོན་ཤུགས་ཆེན་པོ་བྱས་བསྡད་ཀྱི་ཡོད་རེད། གཞིས་ཆགས་ནང་ལོགས་ལ་ཡིན་པར་བྱས་ན་ས་ཆའི་བགོ་འགྲེམས་དེ་ས་གནས་འགོ་འཛིན་ཁག་ནང་ལོགས་ཡིན་པར་བྱས་ན་མི་ཚོའི་སྙན་ཞུ་ཡོད་པར་བྱས་ན་སྙན་ཞུ་ཚང་མ་ཡར་བཏང་དགོས་ཡས་དང་དེ་འདྲའི་ལས་གཞི་ཅིག་ད་ལྟ་འགྲོ་བསྡད་པ་ཅིག་རེད་ལགས། ད་དེ་ནས་ད་ཅི་གོང་དེ་ངས་དྲུང་གཞོན་སྐད་ཆ་ད་ག་རང་དྲིས་པ་ཡིན། ངས་ཁྱེད་རང་སྐད་ཆ་ད་ག་རང་དྲིས་ཀྱི་ཡིན། ད་མ་འོངས་པ་ཡིན་ན་ར་ཅིག་འདི་འདྲ་གི་དཔེ་དེ་རང་བྱུང་གི་གནོད་འཚེ་འདི་ཕོག་གི་རེད། ཅིག་ནང་སྲིད་ཡིན་ན་མ་འོངས་པ་ཕུགས་རྒྱང་རིང་པོ་བསམ་བྱས་དཔེ་དེ་ཅིག་མ་དངུལ་ར་མ་རྩ་རོགས་པ་བྱེད་ཆོག་ཆོག་དཀའ་ངལ་སེལ་ཆོག་ཆོག་དེ་འདྲ་མ་རྩ་འདོན་དགོས་འདི་འདྲ་གི་འཆར་གཞི་དང་སྲིད་ཇུས་འདི་ནས་མ་རྩ་ཆ་ཚང་ཅིག་དགོས་ཀྱི་རེད་བསམ་གྱི་འདུག་ད་ཡང་དབུས་བོད་མིའི་སྒྲིག་འཛུགས་མཐའ་གཅིག་ཏུ་འགྲོ་སོང་མེད་པ་དེ་འདྲ་ར་མ་རེད་བསམ་གྱི་འདུག་དེང་སང་མི་མང་པོ་གི་དཔེ་དེ་ད་རྡ་རམ་ས་ལ་འགྲོ་སོང་ཕངས་མེད་བཏང་བྱས་ད་ཚོགས་འདུ་རྐྱང་རྐྱང་ར་ཟབ་སྦྱོང་རྐྱང་རྐྱང་ཚོགས་བྱས་འགྲོ་སོང་འཕྲོ་བརླག་བཏང་བསྡད་འདུག་བཀའ་བློན་རྣམ་པ་དང་སྤྱི་འཐུས་རྣམ་པ་དཔེ་དེ་རྒྱལ་ཁབ་ཕྱི་ནང་མེད་པ་གནམ་གྲུའི་ནང་དཔེ་དེ་ཅིག་ད་རྒྱས་སྤྲོས་བྱས་ནས་དཔེ་དེ་ཕེབས་ཀྱི་འདུག་ཟེར་དེ་འདྲ་བསམ་འཆར་མང་པོ་ཡོང་གི་འདུག་འདི་འདྲ་གི་འགྲོ་སོང་ཏོག་ཙམ་ཅིག་ཉུང་རེ་དང་དེའི་གྲས་དེ་ཏོག་ཙམ་ཅིག་སྒུག་ཆོག་གི་རེད་བ། འདི་འདྲ་གི་དཔེ་དེ་མི་མང་གི་ཛ་དྲག་གི་དཀའ་ངལ་སེལ་ཡ་འདི་ཚོ་ཅིག་སྔོན་ན་ཅིག་གལ་ཆེ་ཆུང་དེ་བརྩི་ཡ་ར་ཅིག་རྣམ་པ་ཚོ་གནང་གི་ཡོད་རྒྱུ་རེད་བ། རེད་རེད། ད་དེ་ཡིན་པ་རེད་ཅེ་ན་ང་ཚོའི་གི་དཔེ་ཆ་སྔོན་རྩིས་ནང་ལོགས་ལ་ཡིན་པ་རེད་ཅེ་ན་ཛ་དྲག་གི་ངལ་སེལ་ལབ་བྱས་དེ་བུ་ལ་སྔོན་རྩིས་ཅིག་འཆར་གཞི་ཅིག་བཞག་གི་ཡོད་རེད། ད་ཡིན་ན་དེ་བུ་ལ་དངུལ་འབོར་ཆེན་པོ་ཅིག་བཞག་ཐུབ་ཀྱི་ཡོད་རེད་ཟེར་ན་དེ་བུ་ལ་དངུལ་འབོར་ཆེན་པོ་ཅིག་བཞག་ཐུབ་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ལྷན་ཁང་སོ་སོ་སོའི་གི་དེ་འདྲའི་གི་ཛ་དྲག་འདུག་བཞག་ཡོད་དུས་ཙམ་པ་ད་ལྟའི་ཚོད་དེ་ཡིན་པ་རེད་ཅེ་ན་མ་ན་ལི་ལ་ཛ་དྲག་གི་གནས་ཚུལ་དེ་འདྲ་འདུག་ཆགས་དུས་ཙམ་པ་ནང་སྲིད་ལས་ཁུངས་ནས་དེའི་གི་སྔོན་རྩིས་ཀྱི་བབ་ནས་ལམ་སང་ཅིག་ས་ཡ་1་ཛ་དྲག་ངལ་སེལ་ཆེད་དུ་འཛུགས་སེ་བཏང་ཡ་ཅིག་འགོ་བཙུགས་བསྡད་རེད་བ། དེ་འདྲ་ཅིག་ལས་འགུལ་དངུལ་ཅིག་དུ་མ་འདི་བྱས་བྱས་མི་མང་གི་དཀའ་ལས་ག་ལ་ག་ཙམ་སེལ་ཐུབ་པའི་འདུག་བྱུང་ཡོད་རེད། ད་མ་འོངས་ཡིན་པར་བྱས་ནས་དེའི་ཚོད་འདི་ལ་ང་ཚོས་དེ་སྔོན་རྩིས་ནང་ལ་བཞག་ཡ་གི་ངལ་སེལ་ཛ་དྲག་ངལ་སེལ་གྱི་ཆེད་དུ་སྔོན་རྩིས་བཞག་ཡ་གི་གཞི་དེ་ཡོད་རེད་ཟེར་ན་ད་ཡོད་རེད་དེ་མུ་མཐུད་ནས་བཞག་བསྡད་ཀྱི་ཡོད་རེད། ཡིན་ན་དེ་བུ་ལ་དངུལ་ཆེན་པོ་ཅིག་བཞག་ཐུབ་ཡས་གལ་མ་རེད། གང་ཡིན་ཟེར་ན་སྔོན་རྩིས་ནང་ལོགས་གཞན་པ་དེ་འདྲས་མང་པོ་ཞིག་བཏང་དགོས་ཡོད་ཟིན་པ། ད་དེ་ནང་གལ་ཆེ་ཞིག་ག་རེ་ཡོད་རེད་ཟེར་ན་ང་ཚོའི་ཐོག་ནས་དེ་འདྲས་ཀྱི་ནས་དཀའ་ངལ་དེ་འདྲ་མང་པོ་ཞེ་པོ་ཅིག་འཕྲད་དུས་ཙམ་པ་ལམ་སང་ཅིག་ད་ཅིག་རྒྱ་གར་གཞུང་རེད། ཨ་ནི་བོད་པའི་སྤྱི་ཚོགས་རེད། ཨ་ནི་ཕྱི་རྒྱལ་རོགས་ཚོགས་ཁག་རེད། དེ་འདྲས་ལ་ཅིག་འབོད་སྐུལ་ཞུ་ཡས་ཀྱི་ལམ་ལུགས་གཙང་མ་ཅིག་ཡོད་བསྡད་པ་ཅིག་རེད། ཚེ་དབང་རྒྱལ་པོ་ལགས། ད་ང་ཚོ་དེ་སྐབས་སུ་བབས་པའི་དེ་རིང་དུས་ཚོད་འདི་ནས་མཇུག་བསྡུ་དགོས་འཁེལ་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནང་སྲིད་ལྷན་ཁང་གི་དྲུང་ཆེ་ལས་འཕུར་ཨརྱ་ཚེ་དབང་རྒྱལ་པོ་ལགས་རེད། ཚེ་དབང་རྒྱལ་པོ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོར་གསུངས་པར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། གཟའ་པ་སངས་ཉིན་གཞོན་སྐྱེས་ཚོའི་ཁྲོད་དུ་དབུ་མའི་ལམ་ལ་ངོས་འཛིན་དང་དོགས་སློང་གང་འདྲ་ཞིག་བྱེད་ཀྱི་ཡོད་མེད་བཅས་བརྗོད་བྱ་གཉིས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།